ཏཱ་ལའི་བླ་མ་ཁ་ལ་འཁྱེར་བྱས། ཏཱ་ལའི་བླ་མ་ཁ་ལ་འཁྱེར་བྱས་ཁེ་གཙང་ནས་རྒྱུག་དེ་ཉིད་དེ་ཚོས་རྩིས་བཅོས་བཏང་ཐུབ་ཀྱི་མ་རེད་ཞུ་ཡ་ཡིན། དེ་འདྲ་ཡིན་པ་ཡིན་ཙང་ངས་ད་ནི་འདི་བཤད་དགོས་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། དུས་ངས་ཚོགས་པ་འདི་ནང་ག་རེ་བཤད་པ་ཡིན་ཟེར་ན། ཆིག་སྒྲིལ་ཚོགས་པ། བོད་མི་ཆིག་སྒྲིལ་ཚོགས་པ་ཟེར་མཁན་ཅིག་ཚོགས་པ་ཞིག་འདུག་ཚོགས་པ་འདི་ནང་ངས་སྐད་ཆ་མ་བཤད་ཅིག་ཉི་མ་ལྔ་དྲུག་ཕྱིན་སོང་། ཚོགས་པ་འདིའི་ནང་ལོགས་ལ་སྐད་ཆ་བཤད་དེ་ཡིན་དུས་མ་ཅིག་ཉན་སྡོད་དུས། སྤྱི་ཚོགས་གཏོར་བཤིག་བཏང་ཡག་གི་ཚོགས་པ་ཞིག་རེད་འདུག་མ་གཏོགས་ཅིག་ལ་ཡ་དེ་ནང་གཅིག་སྒྲིལ་གྱི་ཐོག་ལ་ཡ་སྐད་ཆ་བཤད་མཁན་རྩ་བ་ཉིད་ནས་མི་འདུག་ཞུ་ཡ་ཡིན། འོ་མེད་པའི་རྒྱུ་མཚན་ག་རེ་ཟེར། དེ་ནི་ཚོགས་པ་འདི་ནང་ཚོགས་གཙོ་དཔལ་འཛོམས་ཟེར་མཁན་ཅིག་འདུག་འོ་དེ་ཡིན་ཡག་འདུག་སྐད་ཆ་བཤད་སྟངས་ན་ཁམས་པ་བུ་མོ་འདྲ་བོ་ཅིག་འདུག་ཁམས་པ་འདྲ་བོ་ཅིག་ཁམས་རིགས་ཀྱི་བཟོ་འདྲ་ཅིག་ཡིན་པ་འདྲ། སྐད་ཆ་བཤད་སྟངས་ན་ཧམ་བཤད་དེ་འཁྱོག་བཤད་ཤ་སྟག་བཤད་ཀྱི་འདུག་སློབ་སྦྱོང་ནི་ཟེར་ན་དངོས་གནས་དྲང་གནས་ཀྱི་ག་གལ་ཅིག་མི་འདུག་བོད་ཡིག་བཀྲ་ཤིས་པ་ཅིག་བྲིས་ཤེས་ཀྱི་མི་འདུག་ཨིན་ཇི་ད་ལྟ་ཨ་ལེ་ཕར་བཞག་དང་། རྒྱ་ཡིག་ནི་ཕར་བཞག་དང་། འོ་ཨ་ནི་ད་ག་ནང་བཞིན་ང་རང་ཚོ་ཆོས་དང་རིག་གཞུང་དེ་ཚོ་ད་ཨ་ལེ་ཕར་བཞག་དང་། ཧམ་པ་བཤད་ཀྱི་འདུག་ཧམ་པ་བཤད་བྱས། འོ་འདི་འདྲས་བཤད་བྱས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཏཱ་ལའི་བླ་མ་གི་ཐོག་ལ་ཅིག་ག་རེ་ཟེར་དགོས་རེད། དད་པ་ཡོད་མདོག་མདོག་བཤད། ཨ་ནི་བཙན་བྱོལ་བོད་པའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡ་སོ་སོའི་འདོད་ཕྱོགས་ཀྱི་ཐོག་ལ་ཡ་སྐད་ཆ་བཤད། མ་འདོད་ཀྱི་ཕྱོགས་དེ་ཚོ་ཨ་ནི་འོ་དེ་ཚོ་འདྲས་ཡག་པོ་རེད་བཤད། ལམ་སང་མ་སྤོས། འོ་དེ་འདྲ་བྱེད་ཀྱི་འདུག་བ། དེ་ཡག་པོ་མ་རེད། ཚོགས་པའི་མིང་ལ་ཡ་བོད་མི་གཅིག་ཚོགས་པའི་མིང་ལ་ཡང་བོད་མི་གཅིག་སྒྲིལ་ཚོགས་པ་ཟེར་བཏགས་རེད་པ། ལས་ཀ་བྱེད་སྟངས་སོ་སོ་ངོས་ནས་འདི་འདྲས་བྱས་པ་ན་འགྲིག་གི་ཡོད་མ་རེད། དཔེ་མཚོན་ཚོགས་པ་དང་ནི་ཨེ་མ་ཚོགས་པ་ཟེར་ཏེ་ཁ་སང་སུ་རེ་གཅིག་གིས་ཡ། ཚོགས་གཙོ་དེ་ལ་ཞེ་པོ་ཅིག་བསྟོད་ར་བཏང་སོང་ཡ། དངོས་གནས་བསྟོད་ར་བཏང་དགོས་ཡ་འདྲ་བོ་ཅིག་འདུག་མཚམས་མཚམས་དངོས་གནས་འདུག་ད་དྲང་པོ་བཤད་པ་ཡིན་ན། འདིའི་ནང་ལོགས་ལ་ཡ་དངོས་གནས་དྲང་གནས་ཀྱི་ཚོགས་པ་འདི་ནང་ལ་སོ་སོ་གི་སྨྲ་བརྗོད་རང་དབང་ཐོག་ནས་མང་པོ་ཅིག་ཨ་ནི་སོ་སོ་ག་རེ་བཤད་པ་ནི་དེ་ལ་ཁུངས་དང་ལུང་ཡོད་པ་བཤད་ཡ་ཡིན་ན་འགྲིག་གི་རེད་ཟེར་བཤད་ཟེར་གི་འདུག་བ། མ་གཏོགས་ཕར་ཕྱོགས་དེ་ནང་སྐད་ཆ་བཤད་ཡ་གི་ཐད་ཀྱི་སོ་སོའི་བདེ་བ་མེད་པ་ལམ་སང་ཁོ་ལ་བརྩི་འདུག་སྐད་ཆ་དེ་ལས་མི་གཅིག་ལ་ཞྭ་མོ་ནག་པོ་ཅིག་གཡོགས་ཤིང་ལམ་སང་ཕྱིར་འབུད་བཏང་བ་འདི་འདྲ་བྱེད་ཀྱི་འདུག་བ། དེ་མི་གཅིག་མ་རེད། མི་གཉིས་མ་རེད། མི་གསུམ་མ་རེད། དེ་འདྲས་རང་བཤད་དེ་ཡིན། ཚོགས་པ་ཞིག་རེད་ཤག་རྐང་བཙུགས་ནས། ད་ལྟ་གཅིག་སྒྲིལ་ཚོགས་པ། བོད་མི་གཅིག་སྒྲིལ་ཚོགས་པ་ཟེར་ཡ་དེ་དེའི་ནང་ལོགས་ལ་ཁ་ཤས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་དེ་ནི་བོད་མི་500་ཙམ་འདུག་དེའི་ནང་ལོགས་ལ་མང་ཆེ་བོད་ནས་ཡོང་རྒྱུ་རེད་ཟེར་གྱི་འདུག་བོད་ནས་ཡོང་རྒྱུ་དེ་འདྲ་གི་ནད་པ་ཉམ་ཐག་དེ་འདྲའི་ལས་ལ་རོགས་པ་ཞལ་འདེབས་གནང་རོགས་ཞེས་ལབ་ནས། ཞལ་འདེབས་རོགས་པ་ཞིག་རོགས་ཞེས་ལབ་ནས་སྒེར་ལ་འབྲེལ་བ་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་ད་སྒེར་ལ་རོགས་པ་དེ་འདྲའི་འབྲེལ་བ་བྱས་ནས་ལམ་སང་ཁོང་ཚོ་གི་རོགས་པ་བྱས་ནས་ཞལ་འདེབས་སློང་ནས་ཞལ་འདེབས་ཐོག་ལ་མཐུན་འགྱུར་བྱས་བྱས་དེ་འདྲ་སྤྲད་ཀྱི་ཡོད་རེད་ཟེར་གྱི་འདུག་ཁ་སང་ག་རེ་VOA་དེ་རེད། ག་རེ་ཅིག་ཨ་ནི་Radio Free Asia་རེད་ཅིག་ནང་ཁོང་ཚོ་ཨ་ནི་དེ་འདྲའི་འདྲ་བོ་སྐད་ཆ་བཤད་སོང་། ཚང་མ་ལ་ད་ལྟ་དེ་དྲ་རྒྱ་ནང་ལྟ་ཡ་ཡོད་རེད། ཡིན་ནའི་དོན་དག་ངོ་མ་དེ་ཁོང་ཚོ་གི་སྤྱི་ཚོགས་དཀྲུག་ཤིང་རྒྱག་ཡ་ཅིག་མ་གཏོགས་ཅིག་ལ་ཞལ་འདེབས་རྒྱག་ཅིག་མི་ལ་ཕན་ཐོགས་རྒྱ་ཆེ་བོ་སྒྲུབ་མཁན་གྱི་ཚོགས་པ་རྩ་བ་ཉིད་ནས་རེད་མི་འདུག་ཚོགས་པ་དེ་གཏོར་བཤིག་བཏང་མཁན། བོད་པའི་གཅིག་སྒྲིལ་ལ་གཏོར་བཤིག་བཏང་མཁན་གྱི་ཚོགས་པ་ཅིག་རེད་ཤག་ཞུ་ཡ་ཡིན། བོད་པའི་གཅིག་སྒྲིལ་ལ་གཏོར་བཤིག་བཏང་མཁན་གྱི་ཚོགས་པ་གཅིག་སྒྲིལ་ཚོགས་པ་ཟེར་ཡ་དེ་གཅིག་བྱས། རྩ་དོན་གླིང་ཟེར་མཁན། དབུས་གཙང་ཡར་རྒྱས་ཚོགས་པ་ཟེར་མཁན་གྱི་ཚོགས་པ་དེ་དང་གཅིག་སྒྲིལ་གླིང་ཟེར་འདྲ་བོ་དང་། ད་ག་ནང་བཞིན་གྱི་ག་རེ་ཟ། རྩ་དོན་གླིང་ཟེར་མཁན་དེ་ཚོགས་པ་དེ་ཚོ་གྲས་དེ་དངོས་གནས་དྲང་གནས་ཀྱི་བོད་པའི་སྤྱི་ཚོགས་ནང་ཏཱ་ལའི་བླ་མ་ཁ་ལ་འཁྱེར། སྐྱབས་མགོན་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་ནས། འོ་དེ་ཚོ་གྲས་དེ་བོད་པའི་སྤྱི་ཚོགས་ཕུ་དཀྲུག་མདའ་དཀྲུག་བྱེད་མཁན་གྱི་ཚོགས་པ་ནང་ལོགས་གཏོར་བཤིག་བཏང་མཁན། འོ་དེ་ཚོ་གྲས་རེད་ཤག་འོ་དེ་ཞུ་གི་ཡིན། མཚམས་མཚམས་ངས་འདུག་བསམ་བློ་བཏང་བར་བ་གདོན་འདྲེ་དོལ་རྒྱལ་ཁ་ལ་འཁྱེར་དེ་ཉན་ཟེར་ངས་ཞུ་བཤད་བསྡད་ཀྱི་ཡོད་རེད། དེ་ཚོ་ཁག་མི་འདུག་བསམ་གྱི་འདུག་དངོས་གནས། ཁ་སང་ཉེ་ཆར་ཆ་བཞག་པ་ནས་དངོས་གནས་དོན་གཅོད་ལས་ཁུངས་ནང་ལ་ཡར་འཛུལ་བྱས་དཀོན་མཆོག་གསུམ་རྐང་རྐྱང་ལག་རྐྱང་བྱས་པ་དེ་ཞེ་པོ་ཅིག་བྱེད་རྒྱུ་ཡོད་འདུག་ད་ཅིག་དོན་དག་ངོ་མ་ཐོག་ལ་རང་བཙན་ལག་དེབ་སྤེལ་ཤག་དེ་བྲིས་དགོས་མ་མི་ངན་དེ་ཚོ་བྲིས་ཏེ། དོལ་རྒྱལ་བསྟེན་མཁན་དེ་ཚོ་བྲིས་ཏེ་དངོས་གནས་དོན་གཅོད་ལས་ཁུངས་ནང་ལོགས་ལ་འཛུལ་བྱས་འདི་འདྲ་རྐང་རྐྱང་ལག་རྐྱང་གི་སྐད་འབོད་རྒྱབ་པ་ངས་ད་ལྟ་བར་དུ་ལ་རྩ་བ་ཉིད་ནས་མཐོང་བ་མ་སོང་ལ་གོ་བ་མ་སོང་ཐོས་མ་སོང་ཞུ་གི་ཡིན། འོ་དེ་འདྲས་ཅིག་ཡིན་པའི་ཆ་ནས་ད་རེས་ང་ཚོ་ཏཱ་ལའི་བླ་མ་ཁ་ལ་འཁྱེར་དེ་ཉིན་དང་སྐྱབས་མགོན་རྒྱལ་བ་རིན་པོ་ཆེ་ལ་དད་པ་ཡིད་ཆེས་ཡོད་ཟེར་ཁ་ལ་འཁྱེར་དེ་ཉིན་གྱི་ཚོགས་པ་འདྲ་མ་འདྲ་བཙུགས་དེ་ཉིན་གྱི་འོ་དེ་ཚོ་གྲས་མི་400་500་ཡོད་རྒྱུ་དེ་ཚོ་གྲས་དེ་ན། འོ་ད་དེ་ཚོ་གྲས་དེ་སོ་སོ་སྒེར་གྱི་ཁེ་ཕན་དོན་དག་ལ་འོ་རེད་འདུག་མ་གཏོགས་ཅིག་ལ་སྤྱི་པ་ལ་བསམ་བློ་བཏང་མཁན་རྩ་བ་ཉིད་ནས་རེད་མི་འདུག་ལྷག་དོན་དུ་ངས་ད་རེས་འདི་ན་ཞུ་རྒྱུ་གཅིག་ག་རེ་ཞུ་འདོད་བྱུང་ཟེར་ན། བོད་ནང་ལ་ཡོད་པའི་གི་ཨ་ནི་བོད་མི་ཁག་ཅིག་གི་འོ་ཚོགས་པ་དེ་འདྲའི་ནང་འཛུལ་ཞལ་འདེབས་འདྲ་པོ་སློང་དེ་འདྲས་བྱེད་ཡ་བྱས་ན་དེ་ཁོང་ཚོའི་གྲས་ཀྱི་ཁྱེད་རང་ཚོ་བཙོང་ནས་ཟ་གི་འདུག་ཞུ་ཡ། ཁྱེད་རང་ཚོ་བཙོང་ནས་ཟ་གི་འདུག་ཞུ་ཡ་ཡིན་ད། འོ་ཚོགས་པ་འདི་ནང་ལ་འོ་འདི་ཡིན་གཅིག་མིན་གཅིག་གི་ཁྱབ་བསྒྲགས་བཏང་དགོས་ན་ཁྱབ་བསྒྲགས་བཏང་རོགས་ཞེས་ཞུ་ཡ་ཡིན། ག་རེ་ཟེར་ན་རྩ་དོན་གླིང་ཟེར་ཡ་འདྲ་བོ་དང་ད་ནང་བཞིན་གྱི་ག་རེ་ཟེར་གཅིག་སྒྲིལ་ཚོགས་པ་ཡིན་ཟེར་ཚུལ་དེ་གི་བོད་ནང་གི་ནད་པ་དེ་འདྲ་གི་མིང་ཐོག་ནས་པར་འདྲ་དེ་འདྲ་སླེབས་པ་དང་ལམ་སང་དེ་ཚོ་གིས་ཁ་ས་ཁ་ལ་ཁོང་ཚོ་གི་སློང་མོ་རྒྱབ་ཁེ་བཟང་དུ་སོ་སོའི་ལས་ཕ་གིའི་ནད་པར་སྤྲད་ཡ་དེ། སྒོར་མོ་100་ཙམ་སྤྲད། ད་དེ་མ་གཏོགས་ཅིག་ཕན་ཐོགས་ག་ག་ཡེ་མ་སོ་སོ་གི་བདེ་བ་ལ་འབབ་ཁུངས་ན་ད་དེ་ཉིད་དེ་འདྲས་ཀྱི་ཚོགས་པ་རེད་ཤག་ཞུ་ཡ་ཡིན། དངོས་གནས་ནད་པ་ཉམ་ཐག་ལ་རོགས་པ་བྱས་ཏེ་ཁ་ཡོད་ལག་ཡོད་ཀྱི་ཞུ་བ་ཅིག་བྱེད་རྒྱུ་ཡོད་ཟེར་ལབ་པ་ཡིན་ན་དངོས་གནས་དྲང་གནས་ད་ལྟ་ཁ་སང་ངས་གཞན་པ་ག་ཞུ་ཡ་མེད། ད་ལྟ་དོལ་རྒྱལ་བསྟེན་མཁན་དེའི་ནང་ལོགས་ལ་ཡ་ཁ་སང་ཡིན་ག་རེ། ག་རེ་ཟ་མི་ཁོང་དེ་ག་རེ་ཟ་མི་དེ་མིང་ལ་ཡ་གཅིག་ཟེར་སོང་བ་སྟག་རྒོད་ཟེར་ག་རེ་ཟ་ད་ནི་གཅིག་འདུག་བ། ཁོང་ཚོ་ཞལ་འདེབས་ཞུས་བྱས་ཨ་ནི་ཁོང་ རྒྱ་མིའི་སྒོར་མོ་30032་དང་སྒོར་མོ་1600་ག་ཚད་བྱས་ཞལ་འདེབས་བྱས། ནད་པ་ཁོ་རང་ལག་པ་རང་བླུགས། ད་ག་ནང་བཞིན་པར་དེ་བརྒྱབ། ནད་པ་ཁོ་རང་མར་རྒྱ་ནག་ལ་སྨན་ཁང་ལ་བཏང་བྱས། དེ་འདྲའི་ཁ་ཡོད་ལག་ཡོད་ཀྱི་རོགས་པ་བྱེད་ཀྱི་འདུག་བ། དེ་དངོས་གནས་དྲང་གནས་ཀྱི་བོད་མི་རིགས་ཀྱི་རྒྱན་ཆ་ཟེར་ན་འདི་ཡིན་ཞུ་ཡ་ཡིན། ད་ཁོ་དོལ་རྒྱལ་བསྟེན་དང་མ་བསྟེན་ངར་སྐད་ཆ་ཁ་ཡ་མེད་དེ། ཡིན་ནའི་ཁོའི་བྱེད་སྟངས་དེ་ཡག་པོ་ཞེ་པོ་རེད་ཞུ་ཡ་ཡིན། ད་ལྟ་རྩ་དོན་གླིང་ཟེར་མཁན་འདྲ་བོ་དང་ཆོལ་གསུམ་ཁ་ར་གཅིག་སྒྲིལ་ཚོགས་པ་ཟེར་ཡ་དེ་ཚོ་དེ་གི་བོད་ནང་གི་ནད་པ་དེ་འདྲ་མིང་གིས་པེ་ཤ་སློང་རྒྱུ་དེ་ནས་ཁོང་ཚོ་ལ་སྒོར་མོ་1000་ཅིག་རག་ཡོད་ན། སྒོར་མོ་100་ཅིག་ཕ་གིར་བཏང་གི་རེད། དེ་མ་གཏོགས་ཅིག་ལ་ག་གེ་ཡོང་བ། ད་ད་དུང་ཁོང་ཚོ་མིང་དེ་འདྲ་འཁྱེར་བྱས་འོ་དེ་འདྲ་ཞིག་དེ་ཚོ་དེ་དཔེ་མ་སྲིད་ཞབས་འདྲེན་རེད་ཤག་ཟེར་ཞུ་ཡ་ཡིན། བོད་ནང་གི་ནད་པ་དེ་ཚོ་བཙོངས་ནས་ཟ་ཡ་ཅིག་འོ་དེ་ཚོའི་གྲས་དེ་དེ་འདྲས་ཅིག་བྱེད་ཀྱི་འདུག་ཞུ་ཡ་ཡིན། དེ་དངོས་གནས་དྲང་གནས་ཀྱི་དེ་ཚོའི་གྲས་དེ་དངོས་གནས་དཔེ་མ་སྲིད་སྡུག་ཅག་རེད་ཞུ་ཡ་ཡིན། ད་དེ་ཚོའི་གྲས་དེ་སྐྱབས་མགོན་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་བྱས། བོད་ནང་གི་ནད་པ་དེ་ཚོ་ཉམ་ཐག་དེ་ཚོའི་གྲས་ཀྱི་མིང་དེ་འཁྱེར་བྱས་དེ་ཚོ་བཙོངས་ཟ། འོ་དེ་འདྲས་བྱེད་དེ་ཉིན་དང་གཅིག་བྱས། སྒེར་གྱི་ཁེ་ཕན་དོན་དག་ལ་ཡ། བོད་པའི་སྤྱི་ཚོགས་ཕུ་དཀྲུག་མདའ་དཀྲུག་བྱས་བྱས་ཨ་ནི་དོན་གཅོད་ཁང་ནས་རྒྱུགས་དེ་ཉིན་དང་གཉིས་བྱས། དེ་ཚོའི་གྲས་དེ་དངོས་གནས་དྲང་གནས་ཀྱི་སྡུག་ཅག་ཞེ་པོ་རེད་ཞུ་ཡ་ཡིན། དོལ་རྒྱལ་བསྟེན་མཁན་ལ་སྡུག་འདུག་ཞུ་ཡ་ཡིན། ད་ཉི་མ་ད་རིང་ནས་བཟུང་བྱས་ཇོ་རུ་རིན་པོ་ཆེ་འདུག་ཞུ་ཡ་ཡིན་ད། ཨོ་ལགས་སོ། ད་དེ་རིང་འདི་ཨ་མ་ཚོགས་པ་ནང་དུ་ལ་མི་དངོས་གནས་500་ས་མ་སོང་498་འདུག་བ། འོ་འདི་ན་ཚང་མ་ལོག་གི་ད་གངས་རི་ཉི་ཚེ་གངས་རི་ཉི་ཚེ་ཟེར་དུས་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ངས་སྐད་ཆ་ག་རེ་བཤད་ཀྱི་ཡོད་མེད་དེ་ཚང་མ་ལ་ཤེས་བསྡད་ཀྱི་ཡོད་རེད། ད་དེ་རིང་ངས་འདི་ལ་ཞུ་ཡ་དེ་ག་རེ་འདུག་ཞུས་ན་ཡང་དངོས་གནས་དྲང་གནས་ཀྱི་ཆིག་སྒྲིལ་ཚོགས་པ་ཟེར་མཁན་འདྲ་བོ་དང་རྩ་དོན་གླིང་ཟེར་ཡ་འདྲ་བོ་དང་དབུས་གཙང་ཡར་རྒྱས་ཚོགས་པ་ཟེར་མཁན་དེ་ཚོའི་གྲས་དེ་དངོས་གནས་དྲང་གནས་ཏཱ་ལའི་བླ་མ་དེ་ཁ་ལ་འཁྱེར་བྱས་བོད་པའི་སྤྱི་ཚོགས་དེ་དཀྲུག་མཁན་གཏེར་མཁན་དེ་དེ་ཚོའི་གྲས་རེད་ཤག་ཞུ་ཡ་ཡིན། ད་ཇོ་རུ་རིན་པོ་ཆེ་ཚོ་ལ་བ་ཞུ་ཡ་ཡིན། འདི་ཚོགས་པ་འདི་ནང་ལ་ངས་བཤད་རྒྱུ་སྐད་ཆ་དེ་སྒྲ་སྒམ་བཟོས་ཀྱི་བཏང་བ་ཡིན་ན་བཏང་རོགས་གནང་ཞུ་ཡ་ཡིན། ཏཱ་ལའི་བླ་མ་ཁ་ལ་འཁྱེར་དེ་ཉིད་ཕྱོགས་མང་སྤྲང་པོ་དེ་ཚོའི་གྲས་རེད་ཤག་ཞུ་ཡ་ཡིན་ད། འོ་དེ་ཚོའི་གྲས་དེ་འོ་ད་ཏཱ་ལའི་བླ་མ་དེ་ཁ་ལ་འཁྱེར་ནས་དཀྲུག་གི་འདུག་ཞུ་ཡ་ཡིན་ད། ཀུན་མཁྱེན་དྲང་གནས་འོ་དེ་ཚོའི་གྲས་དཀྲུག་གི་འདུག་ཞུ་ཡ་ཡིན། ད་འདི་ཨ་མ་ཚོགས་པ་ནང་ལོགས་ལ་ཡ། ད་ལྟ་བར་དུ་ང་རང་ཚོ་ལོ་མང་པོ་སྐད་ཆ་བཤད་རེས་བྱས་པ་རེད། ཕར་ཚུར་སྡུག་རུས་ངན་ཚད་བཤད་རེས་བྱས་པ་རེད། ཁྱེད་རང་ཚོས་ང་ལ་སྡུག་རུས་ངན་ཚད་བཤད་ཡོད་རེད། ངས་ཁྱེད་རང་ཚོ་སྡུག་རུས་ངན་ཚད་བྱས་ཡོད་རེད། ཁྱེད་རང་ཚོས་ང་ལ་ཡ་པར་རིས་སྡུག་རུས་ངན་ཚད་བཟོས་བྱས་དེ་འདྲ་བཏང་ཡོད་རེད། ངས་ཁྱེད་རང་ཚོ་པར་རིས་དེ་འདྲ་བཏང་ནས་བཏང་ཡོད་རེད། ད་ཉི་མ་ད་རེས་ནས་བཟུང་བྱས་ག་རེ་རེད་འདུག་ཞུས་པ་ཡིན་ན། ཁྱེད་རང་ཚོས་ང་ཚོའི་སེམས་ལ་རྨ་བཟོས་ཡོད་རེད། ང་ཚོས་ཁྱེད་ཚོ་ལ་ཏན་ཏན་རྨ་བཟོས་ཡོད་རེད། ཕན་ཚུན་གཉིས་ཀ་ང་རང་ད་བསམ་ཤེས་བྱས་བྱས་ག་དུས་ཡིན་ན་ང་རང་ཚོ་དེ་ཚོ་འགལ་ཟླ་དེ་ཉུང་རུ་དང་ཆུང་རུ་བཏང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཞིག་རེད་ཤག་ཞུ་ཡ་ཡིན། ད་བོད་པའི་སྤྱི་ཚོགས་ནང་ཤེས་དགོས་ཡ་གཅིག་ག་རེ་འདུག་ཟེར་ན་ད་ད་ལྟ་ཏཱ་ལའི་བླ་མ་དེ་ཁ་ལ་འཁྱེར་ནས་སྤྱི་ཚོགས་དཀྲུག་ཤིང་རྒྱག་དེ་ཉིན་གྱི་འོ་བླ་བཙོང་རུ་སྤྲུལ་འོ་བྱེད་དེ་ཉིན་གྱི་ད་བོད་པའི་སྤྱི་ཚོགས་ནང་ལ་ཡོད་རྒྱུ་གི་མི་ངན་ཁག་ཅིག་དེ་རིང་གི་རྩ་དོན་གླིང་ཟེར་མཁན་འདྲ་བོ་དང་དབུས་གཙང་ཡར་རྒྱས་ཚོགས་པ་ཟེར་འདྲ་བོ་དང་ད་ག་ནང་བཞིན་གྱི་བོད་མི་གཅིག་སྒྲིལ་ཚོགས་པ་ཟེར། དངོས་གནས་དྲང་གནས་ཀྱི་ད་དུས་ཚོད་དེ་དཔེ་མ་སྲིད་ཀྱི་སྡུག་ཅག་རེད་ཤག་ཞུ་ཡ་ཡིན། ཁོང་ཚོས་ཁ་ཡ་བཀྱག་ལམ་སང་ཏཱ་ལའི་བླ་མ་འཁྱེར་ཡོང་གི་འདུག་ཞེས། ཁེ་བཟང་དེ་ཁོང་ཚོས་ཟ། ཏཱ་ལའི་བླ་མ་དེ་ཁོང་ཚོས་བཙོང་། བོད་མི་རིགས་དེ་ཁོང་ཚོས་བཙོང་གི་འདུག་ཞུ་ཡ་ཡིན། ད་ཉི་མ་ད་རིང་ནས་བཟུང་བྱས་པ་འདི་ངས་སྐད་གསང་མཐོན་པོའི་སྒོ་ནས་བཤད་ཀྱི་ཡིན་ཞུ་ཡ་ཡིན། ཁོ་རང་ཚོ་ནང་ཁུལ་ལ་གཅིག་གིས་གཅིག་ལ་ཡང་ན་ས་འདིང་བརྒྱབ། ནང་ཁུལ་ལ་གཅིག་གིས་གཅིག་ཁོ་རང་ཚོ་འཁྲུག་པ་བརྒྱབ། ལྟོགས་རིས་ངས་དེ་ཁོང་ཚོས་བྱེད་ཀྱི་འདུག་ཞུ་ཡ་ཡིན། ད་དཀོན་མཆོག་གསུམ་ཞུ་ཡ་ཡིན་ད། འོ་འདི་ཞུ་གི།